རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་Insert tab ནང་ལོགས་ནས་Picture དང་Online Picture བླུགས་སྟངས་དེ་དེ་རིང་ཞིབ་ཚགས་པོ་ཞིག་འགྲོ་ཡ་ཡིན་རེད་བ། Pictures བླུགས་པ་ཡིན་ནའི་འདྲ། Online Pictures བླུགས་པ་ཡིན་པ་ཡིན་ནའི་འདྲ། བླུགས་སྟངས་དེ་ཁ་ཁ་ཆགས་རེད་མ་གཏོགས། Tools བེད་སྤྱོད་བཏང་ལག་ཆ་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ལག་ཆ་དེ་ག་རེ་རེད་ལབ་ན་Picture Tools Format ལབ་ཡ་དེ་ཆགས་ཀྱི་ཡོད་རེད། འདིའི་ཟུར་ལ་ཡ་Insert གི་ཟུར་ལ་ཡ་Shapes ལབ་ཡ་ཞིག་འདུག Draw a Shape ལབ་ཡ་ཞིག་འདུག་འདི་ག་རེ་རེད་ལབ་པ་ཡིན་ན། གལ་སྲིད་ང་ཚོ་གིས་འདི་མནན་པ་ཡིན་ན་Drawing Tool ཁ་ཕྱེ་དགོས། Drawing Tool དེ་འདི་སྔོན་ལ་ང་ཚོ་Cover Page བཟོས་དུས་ཙམ་པ་ལ་ཡ་Drawing Tool དེ་ཞིབ་ཚགས་པོ་བྱས་ན་ཕྱིན་ཚར་བ་རེད། སོང་ཙང་དེ་རིང་ང་ཚོ་Picture Tool, Picture བྱས་Online Pictures འདི་གི་ལག་ཆ་དེ་ག་རེ་རེད། Picture Tool། གཙོ་བོ་དེ་Picture Tool འགྲོ་ཡ་བྱས། ཨ་ནི་པར་བླུགས་སྟངས། པར་བླུགས་སྟངས་དང་ཨ་ནི་པར་བླུགས་དུས་ཙམ་པ་ལ་ཡ་པར་ལ་ང་ཚོ་གིས་ལག་ཆ་ག་རེ་ག་རེ་བེད་སྤྱོད་བཏང་ནས་པར་འདི་བཟོ་བཅོས་བཏང་ཡ་རེད། དེ་ཚང་མ་ཞིབ་ཚགས་པོ་ཅིག་འགྲོ་ཡ་ཡིན་ར། ཨ་ནི་Shape དེ་འགྲོ་མི་དགོས་ཡ་བྱས། དེ་སྔོན་ལ་ང་ཚོ་Drawing Tool ལ་Shape དེ་བླུགས་པ་ཡིན་ན་Drawing Tool ལ་ཡ་དེ་ཁ་ཕྱེ་གི་tab གསར་པ། དེ་བྱེད་སྟངས་ཚང་མ་དེ་སྔོན་ལ་ཞིབ་ཚགས་པོ་ཞུས་ཚར་བ་རེད། སོང་ཙང་དེ་དེ་རིང་གཙོ་བོ་དེ་Picture Tool འགྲོ་ཡ་ཡིན། གཤམ་ལ་གཟིགས་རོགས་གནང་། ཡིན་ན་ཡང་དེ་སྔོན་ལ་ང་ཚོ་གི་Tools མང་པོ་འགྲོ་ཚར་བའི་གཞུག་གུ་དེ་ལ་ཡ། དེ་རིང་ང་ཚོ་གི་Picture Tool དེ་ནང་ལོགས་ལ་ཡ། ཨ་ནི་Tool གང་ཡོད་པ་དེའི་ནང་ལོགས་ནས་མང་ཆེ་ཅིག་དེ་སྔོན་ལ་འགྲོ་ཚར། ད་དེའི་རྗེས་ལ་ང་ཚོ་Tool ག་ཚོད་བེད་སྤྱོད་བཏང་བ་ཡིན་ན་དེ་ནང་ལོགས་ལ་སྔོན་མ་འགྲོ་ཟིན་པའི་གི་Tools མང་པོ་ཅིག་ཡང་བསྐྱར་ཡང་བསྐྱར་དེ་ཚོ་ནང་སླེབས་བསྡད་ཀྱི་རེད། སོང་ཙང་དེ་ཡང་བསྐྱར་ཡང་བསྐྱར་འགྲོ་མི་དགོས་པ་བྱས་ར། ཨ་ནི་གསར་པ་གང་སླེབས་པ་དེ་ངས་འགྲེལ་བཤད་བྱ་ཡ་ཡིན་ར། སོང་ཙང་དང་པོ་Picture བླུགས་དུས་ཙམ་པ་ལ་ད་དཔེར་ན་ཡིག་ཆ་ཅིག་ཡོད་པ་བྱས། ཡིག་ཆ་ནང་ལ་པར་ཅིག་བླུགས་དགོས་ཀྱི་ཡོད་ན། དང་པོ་ཁྱོད་རང་པར་ག་པར་བླུགས་དགོས་ཀྱི་འདུག་འོ་དེ་ས་ཆ་གདམ་དགོས་ཀྱི་ཡོད་རེད། དཔེར་ན་ངས་ད་ལྟ་འདི་ལ་ཡ་པར་ཅིག་བླུགས་དགོས་ཀྱི་ཡོད་ན། འདི་ས་ཆ་འདི་ལ་པར་ཅིག་བླུགས་དགོས་ཀྱི་ཡོད་ན། འདི་ལ་Cursor དེ་བསྡད་བཞག་དེ་ནས་Insert ལ་ཕྱིན། དེ་ནས་Picture ལ་འགྲོ་དགོས་རེད། Picture ལ་ཕྱིན། དེ་ནས་པར་ཅིག་བདམས་འགྲིག་རེད། དཔེར་ན་ངས་པར་འདི་བདམས་པ་བྱས། དེ་རྗེས་ལ་Insert། Insert བྱས་ན་པར་འདི་འདུག་སེ་བྱས་ན་ཁ་ཕྱེ་རེད། ཁ་ཕྱེ་དུས་ཙམ་པ་ལ་ཁྱེད་རང་གིས་དོ་སྣང་ག་རེ་བྱུང་དགོས་རེད་ལབ་ན། པར་འདི་གི་ཟུར་ལ་ཡ་དེ་dot dot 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 ལབ་ནས་སྒོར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 ་ཞིག་འདུག་བ། འདི་དོ་སྣང་བྱུང་དགོས་རེད། འདི་ག་རེ་བྱས་ལབ་པ་ན། དེ་ནས་ཟུམ་བྱས་འཐེན་བཞག་པ་ཡིན་ན་འདི་ཆུང་ཆུང་འགྲོ་རེད་པར་འདི། དེ་འདྲ་བྱས་ནས་ཆུང་བཏང་ཡ་ཡོད་རེད་པར་འདི། དེ་བྱས། གལ་སྲིད་ངེད་ཀྱིས་ཕྱི་ལོགས་ལ་Cursor གཞུས་པ་ཡིན་ན་དེ་Tool དེ་བརླག་འགྲོ་གི་རེད། ནང་ལོགས་ལ་ངེད་ཀྱིས་ཐེངས་གཉིས་གཞུས་པ་ཡིན་ན། ཨ་ནི་ཡང་བསྐྱར་Format, Picture Tools ནང་ལོགས་ནས་Format ལབ་ཡ་དེ་ཁ་ཕྱེ་གི་རེད། ད་འདི་ལ་ཡང་ང་ཚོ་གི་Picture Tools ནང་ལོགས་ནས་Format tab ནང་ལོགས་ལ་ཡང་Tools མང་པོ་ཞེ་དྲག་ཡོད་རེད། Tools མང་པོ་ཞེ་དྲག་ཡོད་པའི་ནང་ལོགས་ནས་དང་པོ་དེ་ག་རེ་རེད་ལབ་ན་Background Remover། Remove Background ལབ་འདུག Background ལབ་ན་ག་རེ་ལབ་དགོས་རེད་ཟེར་ན། མདུན་ལ་པར་གཙོ་བོ་ཅིག་ཡོད་རེད་བ། འདི་ཟུར་གྱི་རི་མོ་དེ་ཚོ་དང་། ཨ་ནི་ཡང་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་ཚོ་ཡོད་རེད་བ། དེ་ཚོ་མེད་པ་བཟོ་ཡ་ཡིན་ན་Remove Background ལབ་ཡ་དེ་Tool དེ་བེད་སྤྱོད་བཏང་དགོས་ཀྱི་རེད། དེ་Tool དེ་བེད་སྤྱོད་བཏང་སྟངས་ག་འདྲ་རེད་ཟེར་བ་ཡིན་ན། དཔེར་ན་པར་ཅིག་ཡོད་པ་ཡིན་ན་པར་འདི་ལ་ཡ་དང་པོ་བདམས། དེའི་རྗེས་ལ་Remove Background དེ་ལ་མནན། མནན་དུས་ཙམ་པ་ལ་ཡ། འདུག་སེ་སླེབས་ཀྱི་འདུག་དེའི་རྗེས་ལ་ང་ཚོ་གིས་དེ་ཁོ་རང་གིས་དང་པོ་གཅིག་བདམས་ཀྱི་རེད། བདམས་དུས་ཙམ་པ་ལ་ཡ་དེ་Click བྱས་པ་ཡིན་ན་རྒྱབ་ལོགས་ཀྱི་རི་མོ་ཚང་མ་མར་Delete བཏང་བཞག་གི་རེད། འདི་མ་ཡིན་པ་བྱས་ང་ཚོ་གི་Background དེ་ལ་ཕྱིན་བྱས་Mark Area to Keep ལབ་ཡ་ཞིག་འདུག་འདི་ལ་ང་ཚོ་བྱས་པ་ཡིན་ན་སོ་སོ་རང་གིས་དེ་བྱས་རེད། འདུག་སེ་ནས། དེ་ཚོ་དགོས་ཀྱི་ཡོད་ན། དཔེ་ལ་ལྡེ་མོ་དེ་དགོས་ཀྱི་ཡོད་ན་འདུག་སེ་འཐེན་བཞག་པ་ཡིན་ན་དེ། དེ། འདུག་བ། སོ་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 བདམས་ཡ་རེད། དཔེར་ན་ང་ལ་དཔེར་ན་དེ་མདུན་གྱི་རི་མོ་དེ་དགོས་ཀྱི་འདུག་ན། དང་པོ་དེ་མར་འཐེན་རོགས། དེ་ལོ་མ་དེ་སླེབས་སོང་། དེ་སོང་དེ་ལོ་མ་ཆ་ཚང་སླེབས་སོང་། ད་འདི་ནང་བཞིན་དེ་ལོ་མ་དེ་ང་ལ་མི་དགོས་པ་ཡིན་ན་Remark Areas to Remove ལབ་ཡ་ཞིག་འདུག་འདི་མནན་བྱས་འདུག་སེ་འཐེན་བཞག་ན། དེ་མི་དགོས་ཡ་དེ་མར་Delete འགྲོ་བཞག་གི་རེད། དེ་མི་དགོས་ཡ་དེ་Delete འགྲོ་བཞག་གི་རེད། ནི་དགོས་ཀྱི་ཡོད་ན། དེ། སོ་སོ་གང་དགོས་པ་དེ་ཚང་མ་བདམས་བྱས། མི་དགོས་ཡ་ཚང་མ་ཕར་གཡུག་ན་གཡུག་ཡ་ཡོད་རེད། དེ། ཡོང་སོང་། འདིའི་རྗེས་ལ་ཡ། ཨ་ནི། Discard all changes། ད་འདི་ནང་ལ་change ག་རེ་བྱས་ཚང་མ་མེད་པ་བཟོ་དགོས་ཡོད་ན། ཨ་ནི་Delete མནན་བྱས་དེ་བྱས་ན་change མེད་པ་ཆགས་འགྲོ་གི་རེད། དེ་ལ་Control Z མནན། དེ་གང་ཡོད་པ་དེ་ཚོ་བདམས་སོང་། དེ་རྗེས་Double click བྱས་ན། Format tool ལ་འགྲོ། Background ལ་ཕྱིན་ཏེ། འདི་སྔོན་ལ་ང་ཚོ་ལས་ཀ་ག་རེ་བྱས་ཏེ་ཡོད། ད་Delete marks། Marks ག་རེ་Delete བཏང་ཡིན་དེ་ལ་མནན་བཞག་ན། Mark དེ་Delete ཆགས་འགྲོ་གི་རེད། ད་Mark ལབ་ན་རྟགས་བྱས་པ་རེད་བ། རྟགས་གང་བྱས་པ་དེ་ཚང་མ་Delete འགྲོ་བཞག་གི་རེད། འདི་Delete ཕྱིན་པ་ཡིན་ན་ཡང་འདི་སྔོན་ལ་ང་ཚོ་གི་ལས་ཀ་བྱེད་ཕྱོགས་ཚང་མ་ཡང་Delete འགྲོ་བཞག་གི་རེད་ད། སོང་ཙང་Delete mark བྱས་Discard all changes བྱས། རྗེས་ལ་ད་འདི་འགྲིག་སོང་བ་ཡིན་ན། ཨ་ནི་གང་འདོད་པ་ཡོད་པ་དེ་ཏག་ཏག་འགྲུབ་སོང་བ་ཡིན་ན། འདི་རྗེས་ལ་ཡང་ང་ཚོ་གི་Change འདི་བྱེད་དགོས། Keep Changes ལབ་ཡ་དེ་བྱེད་དགོས་རེད། དེ་བྱས་ཚར་ཤོད་ད་ང་ཚོ་འདོད་པ་གང་ཡོད་པ་དེ་པར་དེ་བྱུང་བ་རེད་འདུག་ཟེར་ནས་ར། སོང་ཙང་background remove background ལབ་ཡ་དེ་བེད་སྤྱོད་བཏང་སྟངས་དེ་འདྲ་བྱས་ནས་རེད། དེའི་རྗེས་ལ་ག་རེ་རེད་ལབ་ན། Color correction རེད། Correction དེ་ནང་ག་རེ་རེད་ལབ་ན། Sharpen and soften། པར་དེ་ག་ཚོད་ཅིག་གི་ཨ་ནི་ཤརཔ་བྱེད་དགོས། ཤརཔ་ལབ་ན་ད་དངོས་སུ་དོད་པོ་དཔེ་གཙང་མ་གཙང་རྐྱང་མཐོང་ཡ་བྱེད་རོགས་དེ་སུ་ལ་ལབ་དགོས་རེད། ད་མེད་ཡོད་དེ་ནང་ལ། གང་ལྟར་འདི་ནང་ལོགས་ལ་འདི་དང་འདི་གཅིག་བྱས། འདི་གཉིས་བྱས། འདི་གསུམ་ནང་ལོགས་ལ་ཡ་རང་སོ་སོ་པར་འདི་ལ་ཡ་ཨ་ནི་ག་འདྲས་དགོས་ཀྱི་འདུག་དེ་ཚང་མ་ད་དཔེར་ན་པེན་ཊིང་འདྲ་བོ་དགོས་ཀྱི་འདི་པར་འདི་ང་ལ་རི་མོ་བྲིས་ཆོག་འདྲ་བོ་ཞིག་དགོས་ཀྱི་ཡོད་ན་འདི་ན་ད་མེད་ཡོད་རེད། དེ་ལ་མནན་བཞག་པ་ན་ཀཊ་ཨའུཊ་ལབ་ཡ་ཞིག་འདུག་དེ་ན་མནན་པ་ཡིན་ན་དེ་རི་མོ་བྲིས་ཆོག་འདྲ་བོ་ཆགས་ཀྱི་འདུག་དེ་དང་། དེ་ལ་ཨི་ཕེཀ་མང་པོ་ཞིག་ཡོད་རེད། དེ་སོ་སོ་རང་ག་རེ་ག་འདྲས་བདམས་པ་ཡིན་ན་སོ་སོ་འདོད་པ་ལྟར་བདམས་བྱས་ན་འགྲིག་གི་རེད། དེ་མ་དགོས་ན་ཨ་ནི་ནན་བྱས་ཡོད་རེད་དོ། མ་མནན་པ་བྱས་དེ་སྒང་ལ་འཁྱེར་འགྲོ་བ་ཡིན་ན་ཡང་དེ་གི་པི་རི་བིའུ་ཞིག་སྟོན་གྱི་རེད། ག་འདྲས་ཆགས་ས་རེད་ལབ་ཡ་བྱོས་ར། འོ་དེ་སྟོན་གྱི་རེད་དེ་ལ་ཡ། དེ་black and white། དེང་སང་ང་ཚོ་པར་black and white དཔེ་མང་པོ་བཟོ་གི་འདུག་དེ་ཡང་སྙིང་རྗེ་མོ་ཡོད་རེད། Black and white བཟོ་ཡ་དེ་ཡང་། དེ་འདྲ་བྱས་ནས། ར། ཆེ་ཆུང་བཏང་ཡ་ན་འདི་བྱས། ཨ་ནི་compress picture། Compress pictures ལབ་ན་ག་ལབ་དགོས་ལབ་ན་པར་གྱི་ཚད་གཞི་དེ་དཔེ་ཆེན་པོ་བྱས། ཌོ་ཀུ་མེན་ཊི་དཔེ་སའི་ཛི་ཆེན་པོ་ཆགས་ཀྱི་འདུག་ན། ཌོ་ཀུ་མེན་ཊི་གི་ད་སའི་ཛི་དེ་དཔེ་ཆེན་པོ་ཆགས་ཀྱི་འདུག་ན་ག་བྱེད་དགོས་ལབ་ན་ཀམ་པི་རེ་སི་བྱེད་དགོས། ཀམ་པི་རེ་སི་བྱས་བྱས་ང་ཚོ་ཨི་མེལ་96 pixel། Minimize document size for shopping ལ་ཤེ་རིང་ལབ་ཞིག་འདུག་འདི་བྱས་པ་ཡིན་ན་ང་ཚོ་གི་པར་དེ་ཡོད་རེད་བ། པར་དེ་རེ་ཛོ་ལུ་ཤན། པར་དེ་གི་རྒྱུ་ཆ་ཡོད་རེད་བ། སྐྱོ་བོ་ཆགས་ཀྱི་རེད་ལ་ཡ། ཨ་ནི་སའི་ཛི་དེ་ཡང་དཔེ་སྐྱོ་བོ་ཆགས་ཀྱི་རེད། ཁོ་གི་དེ་ཤོང་ཚད་ཅིག་ཡོད་རེད་བ། དེ་ཡང་དཔེ་སྐྱོ་བོ་ཆགས་ཀྱི་རེད། ད་དེ་བྱེད་དུས་ཙམ་པ་ལ་ཡ་འདི་ལ་ག་རེ་ཨོབ་ཤན་ག་རེ་འདུག་ལབ་ན་apply only to this picture། ད་ངས་འདི་ནང་ལ་ཡིག་ཆ་འདི་ནང་ལོགས་ལ་ཡ་ཌོ་ཀུ་མེན་ཊི་མང་པོ་ཡོད་པ་ཡིན་ན། ཡིག་ཆ་པར་མང་པོ་ཡོད་པ་ཡིན་ན། པར་དེ་ཚོ་ཚང་མ་ལ་ཡ་ངས་ཀྱི་ད་ལྟ་སེ་ཊིང་དེ་འགྲོ་དགོས་རེད་པས། རྒྱུ་ཆ་དེ་དཔེར་ན་ངས་རྒྱུ་ཆ་འདི་བཞག་པ་ཡིན་ན། དེ་དཔེ་རྒྱུ་ཆ་དཔེ་སྐྱོ་བོ་བཟོས་ཡོད། དཔེར་ན་དོ་སྣང་བྱུང་དགོས་ར། དེ་དཔེར་ན་དེ་བྱས་དེ་བཞག་སོང་། དེ་རྗེས་ལ་ངས་ཨོ་ཁེ་བྱས་པ་ཡིན་ན། དེ་ལམ་སང་དེ་སྐྱོ་བོ་ཆགས་ཡོད་རེད། དེ་པར་གྱི་རྒྱུ་ཆ་དང་ཚང་མ་སྐྱོ་བོ་ཆགས་ཡོད་རེད། དེ་གི་གང་ཟེར་འདི་གཅིག་པོ་མ་རེད། པར་གྱི་རྒྱུ་ཆ་སྐྱོ་བོ་བཟོ་བ་མ་ཟད་དེ་གི་སའི་ཛི་དེ་ཆུང་རུ་བཏང་ཤེས་ཡོད་རེད། ཀམ་པི་རེ་སི་བྱས་ཤེས་ཡོད་རེད། ཀམ་པི་རེ་སི་ལབ་ན་པར་ཆུང་ཆུང་བཟོ་ཡ་དེ་རེད། ར། ད་delete cropped area for pictures། ད་གལ་སྲིད་ངེད་ཀྱི་པར་དེ་ལ་ཀྲོབ་བྱས་པ་ཡིན་ན། བྱས་ཡོད་པ་ཡིན་ན་དེ་ལ་ཌི་ལིཊ་བྱས་བཞག་ཡོད་དེ་ར། དེ་ཨོབ་ཤན་དེ་འདྲ་རེད། པར་ཚང་མ་ལ་ངེད་ཀྱི་ད་ལྟ་སེ་ཊིང་དེ་བཏང་དགོས་ཀྱི་རེད་པས། ཡང་ན་གཅིག་བྱས་ར། གཉིས་པ་དེ་ག་རེ་ལབ་ན་delete cropped area། ཀྲོབ་ལབ་ན་གཏུབ་པ་རེད་བ། དེ་ལ་སླེབས་ཀྱི་རེད། ཀྲོབ་དེ་བྱས་ར། དེ་ཌི་ལིཊ་བཏང་དགོས་རེད་པས། འོ་དེ་སུ་རེད། ངས་དེ་བཞག་དེ་བྱས་པ་ཡིན་ན་རྒྱུ་ཆ་སྐྱོ་བོ་ཆགས་ཀྱི་རེད། སྐྱོ་བོ་ཆགས་ཀྱི་འདུག་བརླག་འགྲོ་གི་འདུག་ཁ་ཤས། འོ་དེ་སུ་ཆགས་ཀྱི་རེད། Change picture། འདིའི་ནང་ལོགས་ང་ཚོ་ག་བྱས་ལབ་ན་པར་དེ་ད་པར་དེ་མ་དགོས་པ་བྱས་པར་གཞན་པ་དགོས་ཀྱི་ཡོད་ན། དཔེར་ན་འདི་འདྲ་བོ་ཞིག་དགོས་ཀྱི་ཡོད་ན་ཨོ་ཁེ་བྱས་བྱས་ན་དེ་སླེབས་ཀྱི་རེད། ཨ་ནི་reset picture ལབ་པ་ཡིན་ད་ངེད་ཀྱིས་ད་ལྟ་འདི་ལ་བཟོ་ལྟ་མང་པོ་ཞིག་བཟོས་སོང་། དེ་ཚང་མ་བཟོ་ལྟ་བཟོས་པ་ཚང་མ་མ་དགོས་ན་ཨ་ནི་reset picture ལ་མནན་བྱས་ན་དེ་སྔོན་ལ་ངས་ག་རེ་ག་རེ་བཟོས་ཚང་མ་མེད་པ་ཆགས་འགྲོ་གི་རེད། སོང་ཙང་འདི་ག་རེ་རེད་ལབ་ན་ཨེ་ཇེས་ནང་ལོགས་ཡོད་པ་རེད། ར། དེ་རྗེས་ལ་picture style། Picture style ལབ་ཡ་དེ་ཡ་དཔེ་སྙིང་རྗེ་མོ་ཡོད་རེད། དཔེར་ན་ང་ཚོ་གི་ད་ལྟ་དེ་ན་འདི་འདྲ་བོ་ཆ་བཞག་ན་པར་འདི་འདྲ་བོ་ཆ་བཞག་པ་ན་ངེད་ཀྱི་པར་འདི་ལ་ཕ་རེམ་ནང་བླུགས་ཡ་རེད་འདུག་ཟེར་ར། ཕ་རེམ་བླུགས་དུས་ཚང་མ་སྙིང་རྗེ་མོ་བཟོ་ཡ་འདུག་དེ། ད་ང་ཚོས་ཀྱི་དོ་སྣང་བྱེད་དགོས་ཅིག་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་Microsoft Word ནང་ལ་ཊུལ་སི་མང་པོ་ཞིག་འདུག་དེ་ཚོ་ཡག་པོ་ཤེས་པ་ཡིན་ན་རྗེས་མ་དེ་PowerPoint དང་ཨ་ནི་Microsoft གི་ནང་མི་ཡོད་ར། ད་Microsoft Word དང་ནང་མི་ག་རེ་ག་རེ་ཡོད་རེད། Microsoft Word། Microsoft Excel། Microsoft PowerPoint། Microsoft Outlook། ད་དེ་ཚོ་ནང་ལ་ཊུལ་སི་མང་པོ་ཞིག་དེ་ཚོ་ད་ག་རང་ཅག་གཅིག་པ་གཅིག་པ་སླེབས་བསྡད་ཀྱི་རེད། མང་ཆེ་བ་འདྲ་བོ་ཅིག་སོང་ཙང་དེ་ཚོ་ག་རེ་རེད་ལབ་ན་ཁོང་ཚོ་ནང་མི་གཅིག་ཆགས་བསྡད་ཡོད་རེད། Microsoft Word གི་རེད། Microsoft Office ག་ཅིག་ར་ནང་མི་གཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་མང་པོ་ཡོད་རེད། Excel། Word། PowerPoint ལ་སོགས་པ་མང་པོ་ཡོད། སོང་ཙང་ཊུལ་དེ་ཚོ་ཤེས་པ་ཡིན་ན་ཨ་ནི་ཁོང་ཚོ་ནང་ལོགས་ལ་ཡང་བེད་སྤྱོད་བཏང་ཡ་ཤེས་འགྲོ་གི་རེད། སོང་དེ་འདྲ་རེད་ར། ད་འདི་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་ཕ་རེམ་ག་འདྲ་ག་རེ་བླུག་དགོས་ཀྱི་ཡོད་དེ་ཚང་མ་བདམས་ཡ་དེ་ནང་བདམས་ཡ་ཡོད་རེད། དེ་སྙིང་རྗེ་མོ་དེ་འདྲ་མེད་དོ། སོང་ཙང་དེ་ཚོ་ནང་ལ་ཡོད། འདི་རྗེས་ལ་picture border། Picture border ཁ་སང་ང་ཚོ་འདི་སྔོན་ལ་ཕྱིན་ཚར་བ་རེད་བ། Picture border། Picture effect། Picture layout། Picture layout ལབ་ཡ་དེ་ག་རེ་རེད་ལབ་ན་ད་ལྟ་ང་ཚོ་གི་དེ་smart insert smart art ལབ་ཡ་ཅིག་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་རེད། ད་དེ་smart art སྐབས་སུ་ར་ང་ཚོ་དེ་ཊུལ་ཆ་ཚང་ཡན་ཆད་སླེབས་ཀྱི་རེད་ར། དེ་སྐབས་སུ་འགྲོ་ཆོག་པ་བྱེད། པོ་ཟི་ཤན་དེ་སྔོན་ལ་ང་ཚོ་འགྲོ་ཚར་བ་རེད། ག་པར་བཞག་གི་ཡིན་དེ་སྐད་བཤད་དགོས་ར། དཔེར་ན་ངས་ད་ལྟ་པར་གལ་སྲིད་ངས་པར་དེ་ཆེན་པོ་བཟོས་བཞག་པ་ཡིན་ན་ཨ་ནི་དེ་པོ་ཟི་ཤན་དེ་བེད་སྤྱོད་ཡོང་གི་མ་རེད། དཔེ་ཁག་པོ་ཆགས་ཡོད་རེད། ཁོ་ཕར་ཚུར་ནུས་ཡ་མི་འདུག་ད་ག་རང་དཔེ་བསྡམས་བཞག་ཡོད་རེད། དེ་བཞིན་དེ་རེད། ད་ངས་གལ་སྲིད་ངས་ཀྱི་པར་དེ་ཆུང་བཟོས་པ་ཡིན་ན་ཨ་ནི་ཁོ་ཧ་གོ་གི་རེད། དེ་པོ་ཟི་ཤན་དཔེར་ན་ངས་ཀྱི་གང་ལ་བཞག་པ་ཡིན་ན་ད་ཌོ་ཀུ་མེན་ཊི་གང་གང་ལ་འགྲོ་བཞག་ཡོད་རེད་བ། ངས་དཀྱིལ་མ་ལ་བཞག་པ་ཡིན་ན་དེ་དུས་ཟིན་དེ་དཀྱིལ་མ་ལ་སླེབས་སོང་། ཨ་ནི་text wrap ལབ་འདི་ག་རེ་text wrap འདི་text wrap གི་ཨ་ནི་ཤོཊ་ཀཊ་འདྲ་བོ་རེད་ར། འདི་text wrap། Text wrap འདི་ག་རེ་རེད་ལབ་པ་ཡིན་ན་འདི་ལ་སྣ་ཁ་མང་པོ་ཡོད། ད་ནང་ངས་ག་རེ་བྱས་ཤག་ལབ་ན་text wrap square text wrap ཆགས་འདུག་བ། Square ལབ་ཡ་དེ་བཞག Square ལབ་ཡ་དེ་བཞག་ཡོད་རེད་བ། ད་ལྟ་ངས་དེ། དེ་Square ལབ་ཡ་དེ་རེད། Text Wrap། དེ་ག་རེ་རེད་ལབ་ན་པར་དེ་གི་ཟུར་ལ་སྟོང་ཆ་སྟོང་པ་ཅིག་ཡོད་རེད་བ། སྟོང་པ་དེ་ན་ཚང་མ་ཡི་གེ་སྦྱང་དགོས་ཀྱི་ཡོད་ན་ཨ་ནི་Text Wrap ལབ་ཡ་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ད་ད་ལྟ་དེ་འདྲ་འདུག་བ། ད་རི་མོ་གཟིགས་པ་ཡིན་ན་ཅིག་ལམ་སང་ཧ་གོ་གི་རེད། Inline with Text ལབ་འདུག Inline with Text ལབ་པ་ཡིན་ན་ཨ་ནི་ལའིན་དེ་ན་ཁ་ཐུག་སླེབས་ཀྱི་རེད། གང་ལ་དེ་ཚང་མ་སྟོང་པ་ལྷག་ཡོད་འདུག་བ། གང་དང་འོག་ལ་འགྲོ་གི་འདུག་བ། དེ་ལ་ག་རེ་ལབ་ཡོད་ལབ་ན་Inline Text ལབ་ཡོད་རེད། ད་ནམ་རྒྱུན་ང་ཚོ་མང་ཆེ་བེད་སྤྱོད་ག་རེ་བཏང་གི་ལབ་ན་འདི་Tight ལབ་ཡ་དེ་བེད་སྤྱོད་བཏང་གི་རེད། Square ལབ་ཡ་དེ་བེད་སྤྱོད་བཏང་གི་རེད། མང་ཆེ་འགྲོ་ཕྱིར་ར། ད་Tight དང་Square གཉིས་བར་ལ་ཁྱད་པར་ཡོད་ཡོད། ད་ལྟ་ངེད་ཀྱི་པར་དེ་གྲུ་བཞི་ཡིན་པའི་སོང་ཙང་Tight དང་Square གི་དོན་དེ་ཁྱད་པར་དེ་ཧ་གོ་གི་མི་འདུག་དཔེ་ཁག་པོ་ཆགས་ཀྱི་འདུག་ཨ་ནི་Through, Top and Bottom, Behind། པར་གྱི་རྒྱབ་ལོགས་ལ་ཡི་གེ་འདི་ཡི་གེའི་རྒྱབ་ལོགས་ལ་པར་དེ་བཞག་དགོས་ཡོད་ན་Behind the Text། པར་ཡི་གེ་རྒྱབ་ལོགས་བྱས་པར་མདུན་ལ་བཞག་དགོས་ཡོད་ན་ཨ་ནི་In Front of Text ལབ་འདུག་བ། དེ་ཚང་མ། མང་ཆེ་ང་ཚོ་དེ་སྔོན་ལ་འགྲོ་ཚར་བ་རྐྱང་རྐྱང་རེད། དེ་ཀི་ལིག་བྱས། ཨ་ནི་Bring Forward, Send Back ལབ་ཞིག་འདུག་འདི་ག་རེ་རེད་ལབ་པ་ཡིན་ན་ད་ག་རང་རེད། འདི་སྔོན་ལ་ཡོད་པ་ནང་བཞིན་ད་ག་རང་རེད་དེ། Behind Text དང་དེ་གཅིག་འདུག་ད་ག་རང་གཅིག་པུ་གཅིག་རྐྱང་བེད་སྤྱོད་འགྲོ་དགོས་ཁོ་གཉིས་གཉིས། ཨ་ནི་Selection Pane ལབ་ཡ་དེ་འདི་སྔོན་ལ་འགྲོ་ཚར་ང་ཚོ་ར་དེ། པར་ག་ཚོད་ཡོད་པ་ཚང་མ་དེ་ན་ཤར་ཡོང་གི་རེད། ལྟ་ཡ་རེད། དེ་ནས་Align དེ་ཡང་འདི་སྔོན་ལ་འགྲོ་ཚར་བ་རེད། ང་ཚོ་Align ག་པར་བྱེད་ཀྱིན་པར་དེ་ཨ་ནི་དཀྱིལ་མ་ལ་བཞག་གིན་པས། ལེཕ་ལ་བཞག་གིན། རའིཊ་ལ་བཞག་གིན། དེ་ཚང་མ་གདམ་ག་དེ་འདི་སྔོན་ལ་འགྲོ་ཟིན་པ་བྱས། ཨ་ནི་Rotate། Rotate དེ་ང་ཚོ་ག་རེ་བྱེད་ལབ་ན་པར་དེ་དེ་ཀྱོག་ཀྱོག་ཕར་ཚུར་ཀྱོག་ཡ་རེད། 90 degree ཀྱོག 90 degree ཀྱོག་འདུག་སེ་འགྲོ་ཡ་རེད། ཨ་ནི། ཨ་ནི་ང་ཚོ་གི་པར་དེ་གཏུབ་དགོས་ཀྱི་ཡོད་ན་རེད་བ། པར་དེ་གཏུབ་དགོས་ཀྱི་ཡོད་ན་དཔེར་ན་ངས་པར་གཞན་པ་ཞིག་འཁྱེར་བ་ར། དེ་ནི་དེ་གཏུབ་ཡ་ཞིག་འཁྱེར་མི་འདུག་ར། Insert Picture བྱས། ངས་ཀྱི་འདི་འདྲ་བ་ཞིག་ལེན་པ་ཡིན་ན། ད་ང་འདི་ས་ཆ་དེ་དགོས་ཀྱི་ཡོད་མ་རེད་ར། འདི་ས་ཆ་དེ་དགོས་ཀྱི་མ། ང་ཁང་པ་དེ་གཅིག་པོ་དགོས་ཀྱི་ཡོད་རེད། ཨ་ནི་འདི་ཚང་མ་གཏུབ་དགོས་ཀྱི་ཡོད་ར། དེ་འདྲ་འདྲ་བ་ཞིག་གནས་སྟངས་ཅིག་ཡིན་པ་ཡིན་ན་ང་ཚོ་གི་Crop Tool དེ་བེད་སྤྱོད་བཏང་ཤེས་ན་འགྲིག་གི་ཡོད་རེད། Crop Tool དེ་ག་གཅིག་མནན། འདི་ལ་དེ་Crop Tool གི་འདི་ལག་ཆ་རེད་དེ་ཚང་མ། དེ་ག་རེ་བྱེད་དགོས་ལ་ང་ཚོ་གི་འདི་ཟུར་ལ་ཟིན་བྱས་ཚུར་ཚུར་འཐེན་རེད། འདུག་ཚུར་འཐེན། ཁང་པ་གཅིག་པོ་དགོས་ཀྱི་ཡོད་དབང་བཏང་བ་ཡིན་ན། འདུག་ཚུར་འཐེན་བྱས། ང་ཚོ་གི་ཀི་བོཌ་སྒང་ལ་Enter ལབ་ཞིག་འདུག་འདི་མནན་བཞག་ན་འདི་གཏུབ་བཞག་གི་རེད། Double click བྱས། འདི་ལ་ཨོབ་ཤན་ཡོད་རེད་དེ། Crop གཏུབ་ཡ་རེད། དང་པོ་དེ་འདི་ད་ག་རང་Crop ར། Crop to Shape འདི་དཔེ་སྙིང་རྗེ་མོ་ཡོད་རེད། དཔེར་ན་ངས་ཟེར། Control Z། Control Z། ཨོ་ཁེ། ཕྱི་ལོགས་གཅིག་མནན་ར། ད་ནང་ལོགས་གཅིག་མནན། Double click བྱས་ཡིན་ར། དེ་རྗེས་ལ་ང་ཚོ་གི་Crop to Shape ལབ་ཡོད་ད། འདི་མནན་བྱས་ང་ཚོ་གི་དཔེར་ན་འདི་ནང་ལ་རི་མོ་ཞིག་བདམས་བཞག་འགྲིག་པ། དཔེར་ན་ངེད་ཀྱི་འདི་འདྲ་བ་ཞིག་བདམས་པ་ཡིན་ན་དེ་རི་མོ་ཞིག་ད། ད་ཤེབ་ག་རེ་བདམས་པ་ཡིན་ན་པར་དེ་འོ་དེ་ཤེབ་ནང་ཚུད་འགྲོ་གི་རེད། འདི་ང་ཚོས་དང་པོ་ག་རེ་རེད། དང་པོ་ཤེབ་ཅིག་བདམས། འདི་ནང་ལོགས་ལ་སྔོན་མ་འདི་སྔོན་ལ་Insert Picture བྱས་ཞིག་ད། འདི་བྱས་བཞག་ན་ཁོ་གཉིས་གཅིག་པ་གཅིག་རྐྱང་རེད། འདུག་འདུག་སེ། དེ། ད་ཤེབ་ག་འདྲས་ཅིག་ཡོད་པ་ཡིན་ན་འདི་ཡི་ནང་ལོགས་ལ་ཡ། ཨ་ནི་རི་མོའི་པར་དེ་འཛུལ་འགྲོ་གི་རེད། སོང་དང་པོ་པར་བླུགས། དེ་ནས་ཤེབ་བདམས་ཡ། Double click བྱས། ཨ་ནི་Crop ནང་ལོགས་ལ་ཡ་འདི་རེད། རེད་བ། ད་འདི་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོ་ག་རེ་བྱེད་ཡ་ལབ་ན་Text Wrap ལབ་ཡ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་གཞི་ནས་Tight དང་ཁོ་གཉིས་བར་ལ་ཁྱད་པར་ཧ་གོ་གི་རེད་དེ། Tight ལབ་དེ་ག་རེ་རེད་ལབ་ན། Tight ལབ་ཡ་ཞིག་འདུག་འདི་ག་རེ་ལབ་དགོས་རེད་ལབ་ན། པར་དེ་བཟོ་ལྟ་ག་འདྲས་ཡོད་པ་ད་ག་རང་བཟོ་ལྟ་འདི་ལ་ཟིན་བྱས་རོགས། ཨ་ནི་ཡི་གེ་འདི་ད་ག་རང་སྐོར་ར་བྱ་གི་རེད། ད་གལ་སྲིད་ངེད་ཀྱིས་Square བཞག་པ་ཡིན་ན་པར་དེ་བཟོ་ལྟ་ལ་ལྟ་གི་མ་རེད། ཕྱི་ལོགས་གྲུ་བཞི་ཞིག་འདུག་འོ་འདི་ལ་ལྟ་བྱས་ཨ་ནི་ཁོ་གི་ཡི་གེ་གཅིག་བཞག་གི་རེད། འོ་འདི་ལ་ག་རེ་ལབ་ཀྱི་ལབ་ན། ཨ་ནི་Text Wrapping ལབ་ནས་དེ་འདྲ་འདྲ་བེད་སྤྱོད་བཏང་གི་རེད། འདི་ལ་Tight དང་ཨ་ནི་Through། Tight དང་Square ལབ་གཉིས་འདུག་བ། འོ་འདུག་སེ་བེད་སྤྱོད་བཏང་གི་རེད། མང་ཆེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡ་དེ་འདི་རེད་ད། Text Wrapping ནང་ལོགས་ལ་ར། འོ་འདི་བྱས། སོང་ཙང་འདིར་དེ་Aspect Ratio ལབ་ན་ད་པར་གྱི་སའིཛ་སྐད་བཤད་དགོས། པར་གྱི་སའིཛ་བཟོ་ན་འདྲ་མི་འདྲ་བཟོ་ཡ་དེ། དེ་བཟོ་ཡ་དོ། Aspect Ratio ལབ་ན་ང་ཚོ་Video Editing སྐབས་སུ་ཡང་Aspect Ratio ལབ་ནས་བེད་སྤྱོད་ཡོད་ར། སོང་ཙང་ང་ཚོ་དེ་པར་འདི་པར་གྱི་སའིཛ་རེད། དེ་ཡང་ག་རེ་རེད་ལབ་ན་འདི་སྔོན་ལ་ང་ཚོ་ཕྱིན་ཚར་བ་རེད་ར། ཨ་ནི་གང་ལ་ག་ཚོད་ཡར་འཐེན་དགོས་ཀྱི་ཡོད། ཕར་ག་ཚོད་འཕྲེད་ལ་ག་ཚོད་འཐེན་དགོས་ཀྱི་ཡོད། ཨ་ནི་འཕྲེད་དང་ཞེང་ལ་ཡ་ཨ་ནི་ཚད་གཞི་སྒྲིག་ཡ་དེ་ནང་ལ་ར། དེ། དེ། ཕར་ཚུར་ཡར་མར་ཚང་མ་སྒྲིག་ཡ་རེད། འོ་དེ་འདྲ་བྱས་ནས་སྒྲིག་ཡ་རེད། སོང་ཙང་དེ་རིང་Picture Tool ནང་ལོགས་ལ་ཨ་ནི་Format ལབ་ཡ་དེ་དེ་འདྲ་རེད་ཞིག་རེད་ར། ཨ་ནི་ང་ཚོ་Tool དེ་ནང་ལ་མང་ཆེ་འགྲོ་ཟིན་པ་རེད། དེ་ནང་བཞིན་ང་ཚོ་ད་ང་ཚོ་གི་Online Picture ལབ་ཡ་ཞིག་འདུག་གལ་སྲིད་དྲ་རྒྱ་ཡོད་པ་ཡིན་ན་Online འགྲོ་བཞག་ན་གཅིག་པ་གཅིག་རྐྱང་རེད། Online ནས་པར་ལེན་པ་ཁྱད་པར་གཅིག་པོ་མ་གཏོགས་ཁོ་གཉིས་བར་ལ་གཅིག་དྲ་རྒྱ་ནས་ལེན་པ་དང་གཅིག་དང་པོ་ཁོ་རང་ཁྱོད་རང་གི་དེ་ཉར་བཞག་ཡོད་པ་ཡིན་ན་ཨ་ནི་དེ་བླུག་ཡ་དེ་གཉིས་མ་གཏོགས་ཁྱད་པར་ཡོད་མ་རེད། ཨ་ནི་འདི་ཁ་ཕྱེ་ཚར་བའི་གཞུག་གུ་དེ་ལ་Tool ད་ག་རང་ཁ་ཕྱེ་གི་རེད། དེ་Picture Tool ལབ་ཡ་དེ་ཁ་ཕྱེ་གི་རེད། ཨ་ནི་འདི་རྗེས་སང་ཉིན་ང་ཚོ་ཨ་ནི་Smart Art དང་Chart གཉིས་བྱེད་སྟངས་འདྲ་བོ་གཅིག་པ་འདྲ་བོ་རེད། ཨ་ནི་ཁོ་གཉིས་གཉིས་ཀྱི་ཨ་ནི་འགྲོ་སྟངས་དང་ཨེ་ཌིཊ་བྱེད་སྟངས་དེ་ཚོ་ངས་སང་ཉིན་འགྲོ་ཡ་ཡིན་ར། ལགས་སེ། ཐུགས་རྗེ་གནང་།